ཨོ་ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་ང་གི་ཆོས་ཚོགས་ཀྱི་རྒྱབ་ལོགས་ལ་ཨ་ནི་ཉི་མ་དཔེ་དྲོན་པོ་ཅིག་ཤར། ཨ་ནི་སྐྱིད་མདོག་ཁ་བོ་འདྲ་ཞིག་རེད་ཡ། ཨ་ནི་དེ་ལ་བསྡད་ནས་ཨ་ནི་ལོ་གསར་གྱི་འཚམས་འདྲི་དེ་ཨ་ནི་སྨོན་ལམ་འོ་དེ་འདྲ་ཅིག་འདོན་གི་ཡིན། ཁྱེད་རྣམ་པ་ཚང་མ་ལ། ཨ་ནི་ང་གི་རོགས་པ་ཨ་ནི་ད་ལྟ་དེ་ལ་ཆོས་གྲོགས་ཅིག་ཡོད། མགོན་པོ་དེ་ཤོག་ཤོག་ཤོག་མགོན་པོ། མགོན་པོ་ཤོག་མགོན་པོ། ཤོག་ཤོག་ཤོག་ཨ་ནི་ཁོ་རང་མིང་ལ་ཀརྨ་མགོན་པོ་ཟེར་རེད། མགོན་པོ་ཟེར། ཨ་ནི་ང་ཆོས་གྲོགས་རེད། ང་གྲོགས་པོ། ཨ་ནི་ངེད་གཉིས་ཀྱི་ཡིན་ད། ད་ཁོ་ག་བཀྲ་ཤིས་བདེ་ལེགས་ལབ་དགོས་འདུག་ཁྱེད་རང་ཚོ་ལ། ཁོ་རང་ཁ་ལག་ཟ་བསྡད་འདུག་ཟེར་ག་མགོན་པོ། བཀྲ་ཤིས་བདེ་ལེགས་ལབ། ཁོང་ཚོ་བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས་ལབ་མགོན་པོ། ཆོས་མཐོང་། ཨོ་ཡ། ཨོ་ཡ། ཁོ་རང་མགོན་པོ་མ་རེད་ཤག་ཁོ་རང་མགོན་པོ་གི་ཨ་ནི་གཅུང་པོ་ཀརྨ་དཔལ་ལྡན་ཟེར་རེད་ཁོ་རེ་མ་ལ། ཨོ་དེ་རེད་མགོན་པོ། ཨ་ནི་ང་ནང་ལ་འཛུལ་ཡོང་གི་རེད་ད། ང་གྲོགས་པོ་རེད། ཁོ་རང་ང་གྲོགས་པོ་རེད། ཁོ་རང་གཉིས་སྤུན་རེད་ད། བུ་སྤུན། ཨོ་ངེད་གཉིས་ཆ་གི་བཀྲ་ཤིས་བདེ་ལེགས་ཟེར། ལོ་གསར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ཁྱེད་རྣམ་པ་ཚང་མ་ལ། ད་དེ་རིང་ངས་ཁྱེད་རྣམ་པ་ལ་ལོ་གསར་བཀྲ་ཤིས་བདེ་ལེགས་ལ་ཨ་ནི་བཀྲ་ཤིས་བརྒྱད་པ་བསྡུས་པ་དེ་འདྲ་ཅིག་དང་ཨ་ནི་གུ་རུ་རིན་པོ་ཆེ་གི་ཨ་ནི་སྨོན་ལམ་འོ་དེ་འདྲ་ཅིག་བྱས། ཨ་ནི་རྗེ་བཙུན་སྒྲོལ་མ་གི་ཨ་ནི་སྨོན་ལམ་འོ་དེ་འདྲ་ཞིག་བསྡུས་པ་ཅིག་མ་དེ་འདྲ་ཞིག་ནས་ཕུལ་གི་ཡིན་ཚང་མ་ལ། Okay, good morning everyone. I am here with Gombo, my friend Gombo. Show. Gombo, come. Gombo. You see my friend Gombo here? Gombo, come. Say hello to them. Say བཀྲ་ཤིས་བདེ་ལེགས། Say ལོ་གསར་བཀྲ་ཤིས་བདེ་ལེགས། Okay. He loved it. Yeah. Actually, he's not Gombo. He's Karma Palden. He's Gombo's brother. He's Gombo's younger brother. I have three Dharma brothers here. I think Gombo is coming soon. Yeah. We are here. We say Happy New Year, Tibetan New Year for everyone. Today I going to pray the short Guru Rinpoche and the Green Tara and auspicious prayer for all my Dharma brothers, sisters. Okay, Gombo, sit there, meditate, Gombo. Okay, don't eat too much peanut. Sit there, meditate. ལགས་སོ། ཨ་ནི་དེ་འདྲ་ཡིན། ད་འདོན་གི་ཡིན་ད། ཨོ། སྣང་སྲིད་རྣམ་དག་རང་བཞིན་ལྷུན་གྲུབ་པའི། བཀྲ་ཤིས་སོགས་ཀྱི་ཞིང་ན་བཞུགས་པ་ཡི། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་ཚོགས། ཀུན་ལ་ཕྱག་འཚལ་བདག་ཀྱང་བཀྲ་ཤིས་ཤོག། སྒྲོལ་མའི་རྒྱལ་པོ་རྩ་ལྟུང་ཐོས་གྲོལ་ཀུན། བསམ་པའི་སྦྱིན་པ་མཁས་གྲགས་དཔལ་དམ་པ། གང་ལ་དགོངས་པ་རྒྱ་ཆེར་སྒྲུབ། ལྷུན་པོ་དམ་པ་ཙཱ་ར་གྲགས་པ་དེ། སེམས་ཅན་ཐམས་ཅད་ལ་དགོངས་གྲགས་པའི་དཔལ། ཡིད་ཙམ་མཛད་པ་ཙཱ་ར་གྲགས་པ་དེ། མཚན་ཙམ་ཐོས་པས་བཀྲ་ཤིས་དཔལ་འཕེལ་བ། བདེ་བར་གཤེགས་པ་རྗེ་ལ་ཕྱག་འཚལ་ལོ། འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ་འཛིན། སྤྱན་རས་གཟིགས་དབང་མགོན་པོ་གསུམ་པོའི་དཔལ། ས་ཡི་སྙིང་པོ་སྒྲུབ་པ་རྣམ་པར། ནམ་མཁའི་སྙིང་པོ་དཔལ་མཆོག་ཀུན་ཏུ་བཟང་། དཔལ་རྡོ་རྗེ་པད་དཀར་ལེགས་བཞེངས་དང་། ནོར་བུ་ཟླ་བ་རལ་གྲི་ཉི་མ་ཡི། ཕྱག་མཚན་གནས་རྣམས་བཀྲ་ཤིས་དཔལ་ཅན་མཆོག། བྱང་ཆུབ་སེམས་དཔའ་རྗེ་ལ་ཕྱག་འཚལ་ལོ། རིན་ཆེན་དུང་མཆོག་བཀྲ་ཤིས་གསེར་གྱི་ཉ། འདོད་འབྱུང་ཕུན་སུམ་ཡིད་འོང་ཀ་མ་ལ། སྙན་གྲགས་དུང་དང་ཕུན་ཚོགས་དཔལ་འཕེལ་བའི། མི་ནུབ་རྒྱལ་མཚན་དབང་ཆེན་འཁོར་ལོ་དེ། རིན་ཆེན་དུང་མཆོག་རྒྱལ་གྱི་ཕྱག་མཚན་ཅན། ཕྱོགས་དུས་རྒྱལ་བ་མཆོད་སྦྱིན་འཇིགས་བྱེད་མ། སྒེག་སོགས་ངོ་བོ་དྲན་པའི་དཔལ། བཀྲ་ཤིས་ལྷ་མོ་རྗེ་ལ་ཕྱག་འཚལ་ལོ། ཚངས་པ་ཆེན་པོ་བདེ་འབྱུང་སྲིད་པའི་དཔལ། མིག་སྟོང་འཛིན་དང་རྒྱལ་པོ་ཡུལ་འཁོར་སྲུང་། དཔལ་ཆེན་པོ་དང་ཀླུ་དབང་མི་མོའི་ས། རྣམ་ཐོས་སྲས་དང་ལྷ་མཛེས་འཁོར་ལོ་དང་། ཏྲི་ཤཱུ་ལ་དང་མདུང་ཐུང་རྡོ་རྗེ་འཛིན། པི་ཝང་རལ་གྲི་མཆོག་སྦྱིན་རྒྱལ་མཚན། ས་གསུམ་གནས་སུ་དགེ་ལེགས་བཀྲ་ཤིས་པའི། འཇིག་རྟེན་སྐྱོང་བ་རྗེ་ལ་ཕྱག་འཚལ་ལོ། བདག་ཅག་དེང་འདིར་བྱ་བ་རྩོམ་པ་ལ། བགེགས་དང་ཉེ་བར་འཚེ་བ་ཀུན་ཞི་ནས། འདོད་དོན་དཔལ་འཕེལ་བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཕྱོགས་དུས་རྒྱལ་བ་ཀུན་གྱི་ཡེ་ཤེས་སྐུ། དཔལ་ལྡན་རྫོགས་པའི་སངས་རྒྱས་པདྨ་ཅན། འཇམ་དཔལ་ཡིད་བཞིན་ནོར་བུར་གསོལ་བ་འདེབས། བཀྲ་ཤིས་འདོད་དགུ་འགྲུབ་པར་མཛད་དུ་གསོལ། ཕྱོགས་དུས་རྒྱལ་བ་ཀུན་གྱི་ཡེ་ཤེས་སྐུ། དཔལ་ལྡན་རྫོགས་པའི་སངས་རྒྱས་པདྨ་ཅན། འཇམ་དཔལ་ཡིད་བཞིན་ནོར་བུར་གསོལ་བ་འདེབས། བཀྲ་ཤིས་འདོད་དགུ་འགྲུབ་པར་མཛད་དུ་གསོལ། ཕྱོགས་དུས་རྒྱལ་བ་ཀུན་གྱི་ཡེ་ཤེས་སྐུ། དཔལ་ལྡན་རྫོགས་པའི་སངས་རྒྱས་པདྨ་ཅན། འཇམ་དཔལ་ཡིད་བཞིན་ནོར་བུར་གསོལ་བ་འདེབས། བཀྲ་ཤིས་འདོད་དགུ་འགྲུབ་པར་མཛད་དུ་གསོལ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། པདྨ་འབྱུང་གནས་ཆོས་སྐུ་སྤྱན་དྲངས་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་སོགས། ཞི་རྒྱས་ཆེ་མཆོག་བཟང་པོ་སྤྱན་དྲངས། དེ་འདྲ་ཁོ་ན་བདག་སོགས་འབྱུང་བར་ཤོག་བྱིན་རླབས་རྩེ་གཅིག་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས། སོ་སོའི་ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས། འགལ་རྐྱེན་བར་ཆད་མི་འབྱུང་ཞིང་། མཐུན་རྐྱེན་བསམ་པ་འགྲུབ་པ་དང་། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། དགེ་བ་འདི་ཡིས་མྱུར་དུ་བདག་པདྨ་འབྱུང་གནས་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ན་མོ་ཨཱརྱ་ཏཱ་རེ་ཡ། དུས་གསུམ་རྒྱལ་བའི་ཡུམ་གྱུར་ཏཱ་རེ་མ། འཇིགས་པ་བརྒྱད་སྐྱོབ་ལྷ་མོ་ཐུགས་རྗེ་ཅན། ཉེས་ཅན་སེམས་ཅན་འཇིགས་བྱེད་སྡུག་བསྔལ་ལས། སྐྱོབ་མཛད་ཐུགས་རྗེས་མ་ཞུམ་བདག་ལ་དགོངས་སུ་གསོལ། བར་དོའི་གནས་སྐབས་ཐམས་ཅད་དུ། འབྲལ་མེད་ཐུགས་རྗེས་ཟུངས་ཤིག་རྗེ་བཙུན་མ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ན་མོ་ཨཱརྱ་ཏཱ་རེ་ཡ། དུས་གསུམ་རྒྱལ་བའི་ཡུམ་གྱུར་ཏཱ་རེ་མ། འཇིགས་པ་བརྒྱད་སྐྱོབ་ལྷ་མོ་ཐུགས་རྗེ་ཅན། ཉེས་ཅན་སེམས་ཅན་འཇིགས་བྱེད་སྡུག་བསྔལ་ལས། སྐྱོབ་མཛད་ཐུགས་རྗེས་མ་ཞུམ་བདག་ལ་དགོངས་སུ་གསོལ། བར་དོའི་གནས་སྐབས་ཐམས་ཅད་དུ། འབྲལ་མེད་ཐུགས་རྗེས་ཟུངས་ཤིག་རྗེ་བཙུན་མ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ན་མོ་ཨཱརྱ་ཏཱ་རེ་ཡ། དུས་གསུམ་རྒྱལ་བའི་ཡུམ་གྱུར་ཏཱ་རེ་མ། འཇིགས་པ་བརྒྱད་སྐྱོབ་ལྷ་མོ་ཐུགས་རྗེ་ཅན། ཉེས་ཅན་སེམས་ཅན་འཇིགས་བྱེད་སྡུག་བསྔལ་ལས། སྐྱོབ་མཛད་ཐུགས་རྗེས་མ་ཞུམ་བདག་ལ་དགོངས་སུ་གསོལ། བར་དོའི་གནས་སྐབས་ཐམས་ཅད་འབྲལ་མེད་ཐུགས་རྗེས་ཟུངས་ཤིག་རྗེ་བཙུན་མ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྒྱལ་ཡུམ་སྒྲོལ་མ་ཆོས་སྐུ་སྤྱན་དྲངས་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་སོགས། ཞི་རྒྱས་ཆེ་མཆོག་བཟང་པོ་སྤྱན་དྲངས་པ། དེ་འདྲ་ཁོ་ན་བདག་སོགས་འབྱུང་བར་ཤོག་བྱིན་རླབས་རྩེ་གཅིག་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས། སོ་སོའི་ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། འཇིགས་པ་བརྒྱད་སྐྱོབ་མ་ལ་ཕྱག་འཚལ་ལོ། བཀྲ་ཤིས་དཔལ་འབར་མ་ལ་ཕྱག་འཚལ་ལོ། ངན་སོང་སྒོ་འགེགས་མ་ལ་ཕྱག་འཚལ་ལོ། མཐོ་རིས་ལམ་འདྲེན་མ་ལ་ཕྱག་འཚལ་ལོ། རྟག་ཏུ་ཆོས་ཀྱིས་སྟོང་པར་མཛད། ད་དུང་ཐུགས་རྗེས་བསྐྱབ་ཏུ་གསོལ། དགེ་བ་འདི་ཡིས་མྱུར་དུ་བདག་འཕགས་མ་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་རྩ་བརྒྱུད་བླ་མའི་བྱིན་རླབས་སྙིང་ལ་ཞུགས། ཡི་དམ་མཁའ་འགྲོ་ལུས་དང་གྲིབ་བཞིན་འགྲོགས། ཆོས་སྐྱོང་སྲུང་མའི་བར་ཆད་ཀུན་བསལ་ནས། མཆོག་ཐུན་དངོས་གྲུབ་འགྲུབ་པའི་བཀྲ་ཤིས་ཤོག་ལྷ་ནམ་མཁའ་ལས་མེ་ཏོག་ཆར་ཆེན་འབེབས། ཀླུ་རྣམས་ཀུན་གྱི་ས་གཞི་འབྱོར་བས་གང་། བར་དུ་སྐྱེ་དགུ་ཐམས་ཅད་བདེ་དང་ལྡན། མཐར་ཐུག་མངོན་སངས་རྒྱས་པའི་བཀྲ་ཤིས་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་དཔལ་ལྡན་བླ་མའི་ཞབས་པད་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་ཡི། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག་སྲིད་ཞིའི་དཔལ་འབྱོར་མ་ལུས་འབྱུང་བ་ཡི། ཐུབ་པའི་བསྟན་པ་ཡུན་རིང་གནས་པ་དང་། དེ་འཛིན་བྱེད་པའི་སྐྱེས་བུ་དམ་པ་རྣམས། དཔལ་འབྱོར་ཆེ་རྒྱས་ཡུན་རིང་ཞབས་བརྟན་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། འདི་ལྟར་དུས་གསུམ་བསགས་པ་ཡི། དགེ་རྩ་ཇི་སྙེད་མཆིས་པ། མ་གྱུར་སེམས་ཅན་ཐམས་ཅད། སངས་རྒྱས་ཐོབ་པའི་རྒྱུར་བསྔོ། ཉི་མ་ཐམས་ཅད་དགེ་བ་ཡིས། རྒྱུ་སྐར་ཐམས་ཅད་བཟང་བ་ཡིས། སངས་རྒྱས་ཐམས་ཅད་རྫུ་འཕྲུལ་གྱིས། བདེན་པའི་བདེན་ཚིག་འདི་དག་གིས། བདག་ཅག་ཀུན་ཏུ་བདེ་ལེགས་ཤོག་རྣམ་འབྱོར་པ་བདག་ཅག་བུ་སློབ་ཡུམ་ཆེན་འཁོར་དང་བཅས་པ་ཐམས་ཅད་ཉི་མ་དང་ཟླ་བ་གཟའ་སྒྲ་གཅན་གྱི་ཁ་ནས་ཐར་བ་བཞིན་དུ། འགལ་རྐྱེན་བར་ཟམ་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ལས་རྒྱལ་ནས་ཤིན་ཏུ་བཀྲ་ཤིས་པར་གྱུར་ཅིག་ཛ་ཡ་ཛ་ཡ་སུ་ཛ་ཡ། རྒྱལ་བ་སྲས་བཅས་བདེན་པའི་བྱིན་རླབས་དང་། ཡི་དམ་རྡོ་རྗེ་གཞོན་ནུའི་བྱིན་རླབས་ཀྱིས། འགྲོ་བ་འདི་རྣམས་བདག་གིས་བསྲུང་ཟིན་གྱིས། སེམས་ཅན་སུས་ཀྱང་གནོད་པ་མ་མཛད་ཅིག་ཨོཾ་བཛྲ་རཀྵ་རཀྵ་ཡེ་སྭཱ་ཧཱ། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པར་ཤོག་བྱང་ཆུབ་སེམས་དཔའ་གང་དག་སར་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་པར་ཤོག།